བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་དྲུག་པ། ཨ་ནི་རྩ་བའི་ཚིགས་བཅད་དྲུག་པ། ཤོ་ལོ་ཀ་དྲུག་པ། ཨ་ནི་མི་རྟག་པ་རྒྱུད་ལ་བསྟིམ་པ་ཟེར་བ། འདིའི་སྐོར་ལ་ང་ཚོ་འགྲེལ་བཤད་ཐུང་ཐུང་ཟིག་རྒྱག་བྱས། ཨ་ནི་ད་འདི་གི་རྩ་ཚིག་གི་དབང་དུ་བྱས་པ་ཡིན་པ་ཡིན་ན། ཨ་ནི་ཡུན་རིང་འདྲིས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་བཞག། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདིའི་གླུ་དང་རྒྱལ་སྲས་ལག་ལེན་ཡིན་ཟེར་ད་དེ་རེད། ཨ་ནི་ད་དེ་ག་རེ་ལབ་དགོས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ཚེ་མི་རྟག་པ། འཇིག་རྟེན་འདི་ལ་སྙིང་པོ་མེད་པ་ད་དེ་བསྟན་གྱི་ཡོད་པ་རེད། ད་དེ་ག་འདྲས་སེ་བསྟན་པ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་མི་གཅིག་ཡིན་ཚར་བའི་རྗེས་ལ། ཡང་ན་སྐྱེ་བ་གཅིག་ལེན་ཚར་བའི་རྗེས་ལ། མཐའ་མཇུག་ག་རེ་བྱེད་དགོས་ཀྱི་རེད་ཟེར་ན་ཤི་དགོས་ཀྱི་རེད། ཐག་ཆོད་པ་རེད། ད་མི་མཐོན་པོ་དང་། མི་སྤྱང་པོ་དང་། དབང་ཆ་ཡོད་རྒྱུ་མེད་རྒྱུ། མི་རྒྱུ་ཆེན་པོ་དཔའ་མགོ་ག་འདྲས་ཅིག་ཡིན་ན་ཤི་དགོས་ཀྱི་རེད། ད་དེ་ལ་ལྡོག་ཐབས་མེད་པ་བྱས། ད་དེ་ཤི་དུས་ག་འདྲས་བྱེད་ཀྱི་རེད་ལབ་པ་ཡིན་ན། ཡུན་རིང་པོ་ནས་འདྲིས་པའི་ཨ་ནི་མཛའ་བཤེས། མཛའ་བཤེས་ལབ་ན་གཉེན་ལབ་ཀྱི་ཡོད་རེད། སོ་སོའི་རྒན་ལགས་ཡིན་ན་རེད། གྲོགས་པོ་གྲོགས་མོ་སུ་ཡིན་ན། ཨ་ནི་སོ་སོ་དང་བརྩེ་བ་ཡོད་མཁན་གྱི་མི་ཚང་མ་མཛའ་བཤེས་རེད། ཡུན་རིང་པོ་འདྲིས་པའི། ཡུན་རིང་པོ་མཉམ་དུ་ཕན་ཚུན་རྒྱུས་ཡོད་རྒྱུ་གི། ཨ་ནི་ཕ་མ་སྤུན་མཆེད་གྲོགས་པོ་ཚང་མ་དང་ཁ་བྲལ་ནས་འགྲོ་དགོས་རེད། སོ་སོ་གཅིག་པོ། སོ་སོའི་རྣམ་པར་ཤེས་པ་གཅིག་པོ་དེ་འགྲོ་དགོས་རེད། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་བཞག། ད་ང་ཚོ་དཔེ་ཁོ་རང་ཡ། ལོ་དེ་ཟིག་ཆེན་པོ་ཆགས་པ་ནས། དེང་སང་འདྲ་པོ་བྱས་ན་སློབ་གྲྭ་ཐོན་པ་ནས་བྱས་ནས། ཨ་ནི་ཡ་ལང་ཡ་མེད་པ་གི་མཚམས་དེ་མ་སླེབས་བར་དུ་དཀའ་ལས་བརྒྱབ་ནས་ལས་ཀ་བྱས་ནས་དཔེ་ཆ་བསགས། རྒྱུ་ནོར་བཙལ། དེ་འདྲ་བྱེད་ཀྱི་ཡོད་རེད་བ། སྔོན་མ་ཡིན་ན་ད་ག་རེད། ཨ་ནི་མི་གཅིག་སྐྱེས་ཚར་བའི་རྗེས་ལ་ཨ་ནི་ལས་ཀ་བྱེད་མ་ཐུབ་པའི་བར་དེ་ལ་ལས་ཀ་བྱས་ནས་ཨ་ནི་གཅིག་བཙལ་བསྡད་ཡོད་རེད། ཡིན་ནའང་ག་རེ་འདྲ་ཟིག་བཙལ་ཡོད་ན། དུང་ཕྱུར་མང་པོ་བཙལ་ཡོད་ན་འདྲ། གསེར་དང་དངུལ་དང་བཻ་ཌཱུརྱ་དང་རིན་པོ་ཆེ་ག་འདྲས་ཅིག་བཙལ་ཡོད་པ་ཡིན་ན་ཡང་། ཨ་ནི་སོ་སོ་ཤི་བ་གི་ཉིན་མོ། ཤི་ཡ་གི་ཉིན་མོ་འདི་ཅི་ཡ་ཁེ་ཡ་ཡོད་མ་རེད། སོ་སོ་གཅིག་པུ་འགྲོ་དགོས་རེད། ཨ་ནི་ལུས་ཀྱི་མགྲོན་པོ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ང་ཚོ་ལུས་དེ་ཨ་ནི་མགྲོན་ཁང་ནང་བཞིན་རེད། མགྲོན་ཁང་ལབ་ན། ཨ་ནི་མི་དེ་ཚོ་སླེབས་ས། སླེབས་ནས་ཨ་ནི་གླ་ཆ་སྤྲད་ནས། ཨ་ནི་ཞག་མ་གཅིག་ཞག་མ་གཉིས་འདྲ་བོ། མང་ན་ཟླ་བ་གཅིག་གཉིས་འདྲ་བོ་དེ་འདྲས་བསྡད་ནས། ཉི་མ་གཅིག་མགྲོན་པོ་དེ་ཚོ་འགྲོ་དགོས་ཀྱི་ཡོད་རེད་བ། སོ་སོ་བསྡད་ས་ལ། ཨོ་དེ་ནང་བཞིན་ང་ཚོ་ལུས་འདི་ཡང་ཨ་ནི་མགྲོན་ཁང་ནང་བཞིན་རེད། རྣམ་ཤེས་འདི་ང་རང་ཚོ་རྣམ་པར་ཤེས་པ་ཨ་ནི་ཚེ་གཅིག་རང་ལ། ད་ལྟ་གི་གནས་སྐབས་ཙམ་ལ་ཨ་ནི་ཁོ་རང་ནང་ལ་བསྡད་བསྡད་པ་རེད། ཉི་མ་གཅིག་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ང་ཚོ་ད་ལྟ་སོ་སོའི་གཟུགས་པོ་དང་ཕུང་པོ་དང་ཨ་ནི་འདི་ལ་ཧ་ལས་པ་གི་གཅེས་སེམས་ཡོད་རེད་བ། དེ་འདྲའི་གི་ད་ཞེན་ཆགས་ཧ་ཅང་ཆེན་པོ་བྱེད་དགོས་པ་ཡོད་མ་རེད། མགྲོན་ཁང་ནང་བཞིན་རེད། སོ་སོའི་ད་ལྟ་གཅེས་པར་འཛིན་པའི་ལུས་པོ་འདི་ཡང་བཞག་ནས་ཨ་ནི་ཕྱི་མ་ལ་སོ་སོའི་རྣམ་པར་ཤེས་པ་དེ་འགྲོ་དགོས་ཀྱི་རེད། ཡིན་ཙང་། ཚེ་འདི་གི་ཆེད་དུ་ཞེ་པོ་ཅིག་པའི་དཀའ་ལས་བརྒྱབ་ནས་པའི་འབད་འཐབ་ཧུར་ཐག་བྱས་ནས་ཨ་ནི། སྡིག་པ་མི་དགེ་བའི་བྱ་བ་རྣམ་པ་སྣ་ཚོགས་མང་པོ་བྱེད་ཀྱི་ཡོད་པ། ཨ་ནི་འདི་འདྲ་རང་མ་བྱས་པ་བྱས་ནས་ཨ་ནི་དམ་པའི་ཆོས་སྒྲུབ་པ་དེ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ནམ་ཡང་ན་ལག་ལེན་ཡིན་པས། ཨ་ནི་ང་རང་ཚོ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་ཞུགས་མཁན་རྣམ་པས་ཀྱང་ཨ་ནི་དེ་ནང་བཞིན་དུ་བྱེད་དགོས་རེད། ཨང་ད་རྩ་བའི་ཤོ་ལོ་ཀ་དེ་དེ་འདྲ་ཅིག་བསྟན་གྱི་ཡོད་པ་རེད། ཨོ་རྣམ་པ་ཚང་མ་བཀའ་དྲིན་ཆེ།